Welcome back to my YouTube channel, Chungda Family. ཚང་མ་ལོ་ལ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། Very good morning. འདི་ངེད་ལ་ངེད་ཀྱི་བརྙན་ཐུང་བླུགས་ཡོད་རེད་བ། དེ་མཚོ་པདྨ་ས་གནས་ནང་ལོགས་ལ་ནི་འདུག་སེ་ནི། སྐུ་ངོ་སྲིད་སྐྱོང་ལ་འདུག་སེ་ནི་ཕེབས་སྐྱོར་བརྙན་ཐུང་ནང་ལ་ནི་མི་མང་མང་པོ་ཅིག་གིས་འདུག་སེ་ནི་ལྟ་གནང་ཤག་རེད་བ། ཨ་ནི་རྒྱབ་སྐྱོར་བྱེད་གནང་ཤག་ཚང་མ་ལོ་ལ་ནི། Thank you. ད་ག་ནང་བཞིན་གྱི་ཨ་ནི་འདུག་སེ་ནི་གསར་པ་མང་པོ་ཅིག་གིས་སབ་སི་ཀ་རེབ་བྱེད་གནང་ཤག་ངའི་ཆེ་ནལ་ལ་རྒྱབ་སྐྱོར་བྱེད་གནང་ཤག་རེད་བ། ཨ་ནི་ཁོ་རང་ཚོ་ཚང་མ་ལོ་ལ་ངའི་ཕེ་མི་ལི་ནང་ལོགས་ལ་འདུག་སེ་ནི་ཇོ་ཡིན་བྱེད་པ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡས་ཡིན། ད་ནང་བཞིན་གྱི་མུ་མཐུད་ནས་ད་དུང་སབ་སི་ཀ་རེབ་གནང་རོགས་བྱེད། རྒྱབ་སྐྱོར་གནང་རོགས་བྱེད་ཟེར་ནས་ཞུ་ཡས་ཡིན། ད་ཡ་ནི་ད་དེ་རིང་གི་བརྙན་ཐུང་འདི་ག་རེ་སྒང་ལ་ཡིན་ལབ་ཡིན་ན། དང་པོ་མཆན་ལ་དེ་མཚོ་པདྨ་ལ་ཆར་པ་ཞེ་པོ་བརྒྱབ་སོང་ཡ། ཆར་པ་འདི་ད་ནམ་རྒྱུན་རྒྱག་བསྡད་ཡོད་རེད། ཡིན་ནའི་དང་པོ་ཞེད་སྣང་ཚ་པོ་བརྒྱབ་སོང་མཆན་ལ། ཨ་ནི་ད་འདི་ང་ཚོ་སྐོར་ར་འགྲོ་ས་འདི་ལམ་ཁ་འདི་ག་འདྲས་ཆགས་ཡོད་ན་ལབ་ནས་ཅིག་ཨབ་ཌེཊ་ཅིག་སྟེར་ག་འགྲོ་དགོས་བསམ་ཟེར་བ། འདི་ནམ་རྒྱུན་ན་ལམ་ཁ་འདི་ཆར་པ་ཞེ་པོ་བརྒྱབ་ན་ཡང་འདི་འདམ་པ་འདྲ་པོ་ཆགས་ཀྱི་འདུག་འོ་འདུག་སེ་ནི་ཨབ་ཌེཊ་ཅིག་སྟེར་ཡིན། ཨ་ནི་རྗེས་ལ་ཨ་ནི་དགོང་དག་པདྨ་ནི་མན་ཌི། མན་ཌི་ནི་མཚོ་པདྨ་ལམ་ཁ་འདི་ད་རྣམ་པ་ཚོ་ཧ་གོ་གི་རེད། མང་ཆེ་གིས་འདི་ངེད་ལ་ངེད་ཀྱི་བརྙན་ཐུང་མང་པོ་ནང་བླུགས་བཞག་ཡོད་བ། ད་ག་ནང་བཞིན་གྱི་ད་ལྟ་ལམ་ཁ་ཅིག་ད་འདི་ནས་ཡང་ཡོད་རེད། ང་ཚོ་ཨུ་ན་ནན་རེད་བ། ཅན་ཌི་གར། ད་འདི་ནས་ཨམ་བ་ལ་ལྡི་ལི་འགྲོ་ས་ལམ་ཁ་ཅིག་འདི་ནས་ཡང་ཡོད་རེད། ད་ག་ནང་བཞིན་གྱི་རྡ་རམ་ས་ལ། འདི་ནས་ཡང་ཨ་ནི་སུན་དར་ན་གར་འགྲོ་ས་ལམ་ཁ་ཁེ་གོ་རེད་བ། སུམ་མདོ་ཅིག་འོ་དེ་ལ་ད་ལྟ་དགོང་དག་ག་ལ་ན་ང་རང་གི་སྤུན་ཀྱག་གཉེན་ཆེ་ལྡི་ལི་འགྲོ་གོ་རེད་བ། ཝོལ་བོ་བཱས་ནང་ལ། ཨ་ནི་ཁོ་ལ་ཕར་སྐྱེལ་ག་འགྲོ་ཡིན་པ། འདི་གི་ཨ་ནི་ལམ་ཁ་ག་འདྲས་འདུག་ཨ་ནི་རྣམ་པ་ཚོ་ལ་འདུག་སེ་ནི་ཨབ་ཌེཊ་སྟེར་ཡིན། ཕ་གི་ལམ་ཁ་ག་ཅིག་མིན་འདས། ཨ་ནི་དེ་ས་ཆ་དེ་མིང་ལ་ཨ་ནི་ལ་ན་ཀལ་ཀར་ལབ་པ་རེད་བ། ཀལ་ཀར་བར་དུ་ག་ཅིག་ནི་ཨབ་ཌེཊ་སྟེར་ཡིན། ཡ་རྣམ་པ་ཚོ་གལ་སྲིད་ཀུ་ལུ་མ་ན་ལི་ག་ཅིག་ཨབ་ཌེཊ་ལྟ་སྙིང་བྲོ་གི་ཡོད་ན། མང་ཆེ་ད་ཧ་གོ་གི་ཡོད་ཀྱི་རེད་བ། ཡིན་ནའི་ཧ་མ་གོ་མཁན་ལ་ལབ་ཀྱི་ཡོད། ཨ་ནི་ང་རང་ཚོ་གཞིས་ཆགས་དྲོ་པི་ནང་ལོགས་ལ་ཨ་ནི་ང་རང་ཚོ་བོད་པ་ཡུ་ཊུབ་པར་བློ་བཟང་ལྷུན་གྲུབ་ལགས། ད་ག་ནང་བཞིན་གྱི་ཀུ་ལུ་གཡུ་ལོ་བཀོད་གཞིས་ཆགས་ནང་ལོགས་ལ་ཨ་ནི་རིན་ཆེན་བྷའི་ཀར། ད་ག་ནང་བཞིན་གྱི་ཨ་ནི་ཀའིས་དགོན་པ་ནང་ལོགས་ལ་ཡོད་པའི་གི་ང་ཚོ་ཡུ་ཊུབ་པར་རོ་མིང་ཇེམ་སི། ད་ཁོ་རང་ཚོ་གི་ཆེ་ནལ་ནང་ལོགས་ལ་གཟིགས་དང་རེད་བ། ཨ་ནི་ཀུ་ལུ་མ་ན་ལི་གི་ཆ་ཚང་ཨབ་ཌེཊ་ཁོ་རང་ཚོ་གི་བླུག་གི་ཡོད་རེད། ཡ་ཨ་ནི་ཁོ་རང་ཚོ་ག་ཅིག་འདི་ནང་ལ་ངེད་ཀྱི་ལིང་ཀི་བཞག་བཞག་ཡོད་རེད་བ། ཡ་ད་ག་རང་ཡིན་རྣམ་པ་ཚོ། གཱའིས་དེ་ད་རའི་སན་ལ་ལམ་ཁ་པུ་ར་འགག་བསྡད་ཤག་འགྲོ་ས་མི་འདུག་ཅཱན་སི་སྐོར་མི་འདུག་ད་ཧོ། མ། Oh my God. ལོ་ཞིག་གཞན་གྱི་མ་འགྲོ་ཞིག་ངེས་འདུག་ཟེར་གྱི་ཨ་ཕའི་ཅི་འོ་ར་ག་རེ་ཡོང་འདུག་ཡ་ཡ་ནི་ད་གནད་འགག་མི་འདུག་ཨ་ནི་ཚང་མ་ཨ་ནི་གནད་འགག་མེད་བྱུང་མ་སོང་ཨ། ད་འདུག་ཟེར་ཆུ་དུང་བུ་ཆགས་ཤིག་ད་ཚང་མ་དེ། ད་དང་པོ་དེ་མཚོ་པདྨ་ལ་དགོང་དག་ཆར་པ་ཞེད་སྣང་ཚ་པོ་བརྒྱབ་སོང་ཡ། ནམ་རྒྱུན་དང་མ་གཅིག་ག་ཚ་བ་བརྒྱབ་སོང་བ། འདི་གི་ད་མཚན་གཅིག་ལ་འདི་རེད་དེ། ནམ་རྒྱུན་ན་འདི་པུ་ར་གོམ་པ་རྒྱག་འགྲོ་ས་འདྲ་བོ་རེད་ཡ། འདི་པུ་ར་ཁེངས་ཤག་མཚོ། ཆུ་པུ་ར་འདི་རེད་ཤག་བཙོག་པ་འདི་རེད་ཤག་ད། འདི་ཆགས་བསྡད་ཤག་ཨ་ནི་ལ་འགྲོ་ཡིན་པ་འདི་ནི་ཡ་ལ་ག་འདྲས་ཆགས་འདུག་དེ་རིང་ད་ཉི་མ་དང་པོ་ཉིན་གུང་ཉི་མ་ཡག་པོ་འདུག་ར། དགོང་དག་ཆར་པ་བརྒྱབ་སོང་ཡ། ཡང་དེ་རིང་ད་ཉི་མ་ཡག་པོ་སྟོན་ཤག་ར། ཡིན་ནའི་ད་འདི་འོ་འདི་ཆུ་འདི་ཡོད་ར། སྒང་ནས་སླེབས་ཀྱི་འདུག་འདི་ཆུ་འདི་ཚང་མ་དེ་མཚོ་ནང་ལོགས་འཛུལ་གོ་ར། ཕར་ཚུར་ནི་ལམ་ཁ་འདམ་པ་འདྲ་བོ་ཡོད་རེད་ལ། ད་ག་འགྲོ་ཡིན་པ། ད་དེ་རིང་ཉི་མ་ཡག་པོ་སྟོན་ར། ཧང་པ་ཚང་མ་སྐྱིད་ཐག་ཆོད་ཤག་དེ། ཧང་པ་ཚང་མ་སྐྱིད་མདོག་ཁ་པོ་བསྡད་དེ་ཤག་ཆུ་དེ་ག་བ་ནས་འཛིར་གྱི་འདུག་དེ། དེ་ས་འོག་ནས་དེ་ཆུ་འདི་ནས་ཡར་སླེབས་ཀྱི་འདུག་དེ། ཆུ་དེ་པུ་ར་དེ་སྒང་། རི་སྒང་ནས་སླེབས་པ་ར། ཁོ་རང་སྒང་ནས། ཡང་ལོ་གཉིས་སྔོན་ལ་འདི་ནས་ཡར་པུ་ར་འདི་ཆུ་ལོག་རྒྱག་རེད། ཡང་འདི་པུ་ར་འཕྲོ་བརླག་ཚར་ཡང་ག་ད་ཕ་གི་རེད་དམ་པ། ད་དེ་སྲིད་ད། ད་དང་པོ་མཚན་གཅིག་ག་ཅིག་ཆར་པ་འདི་གི་འདྲ་ད་འདམ་པ་ལམ་ཁ་པུ་ར་འདམ་པ་བཏང་ཤག་ནམ་རྒྱུན་ན་ཆར་པ་རྒྱག་དེ་རྒྱག་གོ་ད་རོ། ཨ་ནི་ནོར་མལ་འདྲ་བོ་རྒྱག་གི་འདུག་ཨ་ཡ། ཁྱད་མི་འདུག་དང་པོ་དགོང་དག་ཆར་པ་གཅིག་རྒྱག་འདུག་ག་ལ་ཞེད་སྣང་ཚ་པོ་རྒྱག་སོང་ཨ་ཡ། ཨིན་འདྲ་ཞེད་སྣང་ཚ་བོ་རྒྱག་སོང་། ཚ་ཚང་ཅིག་ཨིན་འདྲ་ཞེད་ན་ཞོགས་ཀས་འདི་གཙང་མ་འདྲ་བྱེད་དོ་ཡ། འདི་མིན་ད་དེ་ལ་མོ་ཊ་འགྲོ་ན་ཡ་འདི་སི་ལིབ་ཚ་ས་རེད། འགྲོ་ཐུབ་ས་མ་རེད། ཁར་ས་རེད་དེ། ད་འདི་ཆོ་པེ་མོ་ཨབ་ཌེཊ་དེ་འདྲ་འདྲ་བོ་རེད། ཨ་ནི། ད་ལམ་ཁ་འདི་ག་འདྲས་ས་ཡིན་ན་ད་ངོ་ད་ལམ་ཁ་ཡག་པོ་འདུག་ཆུ་འདི་གཅིག་འདི་ཕ་ནི་སླེབས་ཀྱི་འདུག་ཨ། ད་ཅི་ངས་སྟོན་ས་འདི་ནི་ཆུ་གཅིག་དེ་འགྲོ་གི་འདུག་ཨ། ད་འདི་ཆུ་གཞན་པ་འདི་འདི་ཆེ་ཤོས་འདི་འདི་རེད་དེ། ཁོ་ར་དམ་པ་ར་དེ། ཧི་མ་ཅལ་གཡས་གཡོན་ལ་མ་ཕེབས་ན་ད་ཡག་པོ་ཡོད་རེད་རེད་བ། ད་ལྟ་ཟླ་བ་གཅིག་དང་ཕྱེད་ཀ་ཙམ་མ་ཕེབས་ན་ཡག་པོ་ཡོང་ས་རེད། ད་ལྟ་འདི་ནི་ཡར་མན་ཌི་ནས་ཡར་མ་ན་ལི་བར་དུ་ལ་ལམ་ཁ་ཞེ་པོ་འཕྲོ་བརླག་ཕྱིན་འདུག་ཨ་ཡ། ཨ་ནི་ལམ་ཁ་འདི་ཡོད་ས་མ་རེད། ཕལ་ཆེར་ཕལ་ཆེར་ས་ཆ་མང་པོ་ལ་འཁྱེར་བསྡད་ཤག་རོ། ད་ག་ནང་བཞིན་གྱི་ད་ལྟ་ཆོ་པེ་མ་ལ་དེ་ཡིན། ལམ་ཁ་ད་འོ་ཙམ་ཡོད་རེད། མན་ཌི་ནས་ཆོ་པེ་མ་ལམ་སླེབས་ས་ལམ་ཁ་དཔེ་ཡག་པོ་འདུག་ད་ལྟ་འདི་ནས་ཡང་ཁ་ས་ནེར་ཙོག་ནས་ཀལ་ཁར་ག་ཅིག་ལམ་ཁ་ཡང་ཡོད་རེད་རེད་བ། ཡོང་ན་ད་དེ་ལམ་ཁ་ཡོད་རེད། ཨ་ནི་ཡིན་ནའི་ད་མན་ཌི་ནས་ཡར་ཆོ་པེ་མ་སླེབས་ས་ལམ་ཁ་དེ་འདུག་ཨ། དེ་གཅིག་ཌེན་ཇར་འདྲ་བོ་ཡོད་རེད། ཨ་ནི་ག་ཕེབས་ཡིན་ན་གལ་སྲིད་ཨེ་མར་ཇེན་སི་ཕེབས་ན་ཉིན་གུང་ཕེབས་རོགས་བྱེད་རེད་བ། དགོང་དག་ཉིན་མོ་ཕེབས་རོགས་བྱེད། འགྲོ་རེ་ཡས་ལ་ཉེན་ཁ་འདུག་འོ་དེ་ཞུ་ཡིན་པ། ད་དེ་འདི་རེད་ཡ། ཆུ་དེ་རེད་དོ། འོ་ད་འདི་པུ་ར་འདི་གང་ནས་སླེབས་དགོས་རེད་དོ། ད་འདི་རེད། སྐོར་ར་འགྲོ་ས་ཆུ། རང་ནི་ས་ཚང་ལེགས་པོ་དེ། གཅིག་དེ་འདི། དེ་ཡང་དམ་པ་དེ་འདི་འདྲ་རེད་ཤག་གཞན་དག་ལམ་ཁ་ཚང་མ་ཡག་པོ་འདུག་རེད། ཡ་ཡ། ད་རྨོ་མོ་དེ་ཐུག་སོང་། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་གཅིག་གིས་ཁ་སང་ཀོ་ལི་གྷལ་ནས་ཡིན་ལ། ངེད་ཀྱིས་ཨ་ནི་རྨོ་མོ་ལ་བཀྲ་ཤིས་བདེ་ལེགས་ལབ་རོགས་བྱེད་ལབ་ཟེར་བ། ཨ་ནི་རྨོ་མོ་དེ་ཐུག་སོང་། ཨ་ནི་རྨོ་མོ་གཅིག་གསུངས་དང་། ཀོ་ལི་གྷལ་ཚང་མ་བཀྲ་ཤིས་བདེ་ལེགས། ད་ནི་རྨོ་མོ་ཆོ་པེ་མ་ལ་དེ་མ་ཐང་མ་ཡོད་ར། ཨོ་དེ་ད་རྨོ་མོ་སྔོན་མ་ཀོ་ལི་གྷལ་བཞུགས་པ་རེད་ལབ་ཟེར་བ། ལོ་20་ཆགས་ནས། ཨ་ནི་ངེད་ཀྱི་སབ་སི་ཀ་རའི་བར་གཅིག་གིས་ཀོ་ལི་གྷལ་གྱི་ཨ་ནི་སབ་སི་ཀ་རའི་བར་གཅིག་གིས་ཨ་ནི་རྨོ་མོ་ལ་བཀྲ་ཤིས་བདེ་ལེགས་ལབ་རོགས་བྱེད་ལབ་ཟེར་བ། ངས་ཨ་ནི་ད་ལྟ་ལབ་ཡིན་པ། ཨ་ནི་རྨོ་མོ་ད་ལྟ་དེ་ཆོ་དེ་མཉམ་དུ་ཨ་ནི་ང་ཚོ་ག་ག་ལ་ཡུ་ཊུབ་པར་རེད། ཨ་ནི་ཁོང་མཉམ་དུ་འགྲོ་དགོས་རེད། ནི་སོ་སོ་བུ་མོ་དང་ཨ་མ་འདྲ་བོ་བྱས་ནས་མ་རེད། ཨ་ནི་ད་ག་རང་ལབ་ཡིན། ཨ་མ་རྨོ་མོ་དེ་མ་ཐང་མ་འདུག་ད་དེ་ང་ཚོ་ཀལ་ཀར་སླེབས་ཡོད། ཀལ་ཀར། ཀལ་ཀར་ལ། དེ་ལ་ཨ་ནི་སྤུན་ཀྱག་བུ་དེ་ལ་སྐྱེལ་ག་སླེབས་ཡོད་བ། འདི་བྷས་ལ། ད་ཁོ་རང་གང་ཞིག་ལྡི་ལི་ལ་གྲོགས་པོ་རྩར་འགྲོ་ཡིན་ལབ་སོང་བ། ད་འདི་བྷས་འདི་ལྡི་ལི་འགྲོ་མཁན་བྷས་རེད། ད་འདི་ནས་ཡར་འགྲོ་གི་ར། ང་ཚོ་ཆོ་པེ་མ་སླེབས་ཀྱི་རེད། ཆོ་པེ་མ། ཕ་གི་ད་གུ་རུ་ཀུལ་མཐོང་གི་འདུག་གུ་རུ་ཀུལ་མཐོང་གི་འདུག་ད་འདི་ནས་ཡར་ཁ་ཐུག་འགྲོ་ན་ཡང་ཆོ་པེ་མ་སླེབས་ཀྱི་རེད་རོ། ཨ་ནི་དེ་སུན་དར་ན་གར་ཡོད་བ། ང་ཚོ་ནེར་ཙོག་ནེར་ཙོག་བྱས་ནས་སླེབས་ན་འགྲིག་གི་རེད། འདི་མེད་ན་ཨུ་ན་ནན་བྱས་ནས་སླེབས་ན་འགྲིག་གི་རེད། འདི་ནས་ཨ་ནི་མན་ཌི་བྱས་ནས་འགྲོ་མི་དགོས་རེད། འོ་འདི་ལམ་ཁ་གཅིག་འདི་རེད་རོ་བ། ཁ་ཚོ་ལམ་ཁ་ད་མཐོང་གི་འདུག་དེ། ལམ་ཁ་འདི་འདི་ནས་འདུག་སེ་སླེབས་ན་ལམ་ཁ་གཉིས་ཁེལ་གི་རེད། ད་འདི་ནས་ཡར་འགྲོ་ན་ང་ཚོ་ནེར་ཙོག་རེད་བ། ནེར་ཙོག་ནས་ཨ་ནི་སུན་དར་ན་གར་རེད་བ་ལ་སླེབས་འགྲོ་གི་རེད་བ། ད་འདི་ནས་མར་འགྲོ་ན་ཨ་ནི་ང་ཚོ་གི་དེ་ལམ་ཁ་འདི་ནས་མར་འགྲོ་ན་འདི་རེད། ཨུ་ན་ནན། ནང་གལ། ད་འདི་ནས་ཨ་ནི་ཨམ་བ་ལ་ཅན་ཌི་གར་ལམ་ཁ་སླེབས་ཀྱི་རེད་བ། འོ་འདི་རེད་འདི། འདི་ཨུ་ན་ནན་ནང་གལ་ཆ་ཚང་ད་འདི་ནས་ཡར་བྱས་ཨ་ནི་ཅན་ཌི་གར་བྱས། དྷ་རམ་ས་ལ་བི། དེ་ནས་ཕར་ལ་ང་ཚོ་འདི་ནེར་ཙོག་སླེབས་ཀྱི་རེད། སུན་དར་ན་གར་ནེར་ཙོག་དེ་ནས་ཡར་ཁ་ཐུག་འགྲོ་ན། འོ་འདི་རྣམ་པ་ཚོ་ལ་འདི་ལས་མི་འདུག་ཨིན་ཕོར་མེ་ཤན། ད་ལྟ་ད་ལམ་ཁ་ཆ་ཚང་དཔེ་ཡག་པོ་འདུག་འདུག་བ་ལ་ཆུ་དཔེ་མ་ལ་ད་ཞེ་པོ་ཞེ་པོ་གས་མི་འདུག་རེད་བ། ད་དེ་ལྡི་ལི་བཱས་འགྲོ་འགྲོ་འདུག་འདི། འདི་ཝོལ་ཝོ་བཱས་ནམ་རྒྱུན་ན་མ་གས་ཆུ་དཔེ་མ་བར་དུ་སླེབས་གོ་རེད་བ། ད་ལྟ་ལམ་ཁ་དེ་ཏིས་ཆུང་ཆུང་འདུག་བ། ཨ་ནི་འདི་ལམ་ཁ་ཁ་ཤས་ལུག་བསྡད་འདུག་བ། ཏིས་ཏིས་ཅིག་མོ་ཊ་འགྲོ་ས་ལམ་ཁ་འདུག་ཡིན་ན་འདི་ཝོལ་ཝོ་དེ་ཚོ་ཏིས་འདི་མི་འདུག་བ། འདི་གི་ཨ་ནི་དེ་བར་དུ་སླེབས་གོ་ག་གི་འདུག་པོ་བསྟན་འཛིན་ཨ་མེ་ལ་ཡུ་ཊུབ་པར་རེད་ད། ཨ་ཡ་ཁོ་ར་ཅེ་ནལ་ཡོད་རེད་ད། ཆུ་ད་ད། ཁོ་ར་ཅེ་ནལ་ད་ཆུ་དཔེ་མ་སི་ནོ་ཀར་རེད་ད། ཡང་སི་ནོ་ཀར་ག་ཅིག་ཊིག་སི་ཨིན་དེ་ལྟ་སྙིང་བྲོ་གི་ཡོད་ན་ཡང་ཁོ་རྩ་ལ་བཟང་ཡ་ཡོད་རེད། ཅེ་ནལ་ནང་ལ་ལྟ་ནས། भाई का टैक्सी है भाई। टैक्सी है। हाँ, आपका क्या यहीं रहता है कि वहीं रहता है छोपे में? कलकर से। कलकर से? अच्छा, अभी तो यहीं रहता है ना? कलकर से। कलकर से। दिल्ली ने रिवाल्सर जाना होगा तो इनसे कांटेक्ट कर लो। हाँ, अगर आपको बस में नहीं जाना है तो टैक्सी यहाँ पे है भाई का। नंबर डालो गाड़ी का। ये देखो, नंबर भी है भाई का। रेट सही लगाएगा ना इन भाई लोग? हाँ, ये रहा। सही रेट। ठीक है ना? ཨ་ནི་ཁོ་གི་གོང་ཏག་ཏག་རྒྱག་དགོས་ལ་ཟེར་བ། भाई की मोबाइल नंबर तो ཆ་ཚང་དེ་འདུག་ཁོ་རང་རེད། सही रेट है भाई का। सही लगाएगा ना भाई? हाँ, हमारे तिप्पती लोग आएगा ना ज़्यादा तो। नहीं, अगर वोल्वो बस में जाने की इच्छा नहीं तो टैक्सी यहाँ से भी मिल जाएगा ना। ठीक है। मिलेगी। हाँ? दिल्ली जाएगी गाड़ी। हाँ, दिल्ली आपको धर्मशाला है ना? सारे। सारे जाएगा। ठीक है, ठीक। ལ་དྲོ་གུ་མའོ་རི་བི་ལཱས་པུར་ཕྱིན་ནི་འགྲོ་ས་འགྲོ་ཡས་རེད། བ། ཝོལ་ཝོ་བཱས། ནམ་རྒྱུན་དེ་ཕ་གི་སླེབས་གོ་ར་ང་ཚོ་ཆུ་དཔེ་མ་བར་དུ་ར། ནམ་རྒྱུན་ད་ལྟ་ལམ་ཁ་པྲོ་སེ་སི་ལམ་ཁ་འགྲོ་བསྡད་ཡོད་ར་ལས་ཀ། ད་ལྟ་ལམ་ཁ་ལས་ཀ་འགྲོ་བསྡད་ཡོད་རེད། ཨ་ནི་ཆུ་དཔེ་མ་ནས་ཀི་ལོ་མི་ཊར་6་ཟེར་ཡ་སླེབས་ཡོད་རེད། ཀལ་ཀར་ལ་ས་རེད་དེ་ས་ཆ་དེ། ཨ་ནི་དེ་ནས་མར་ལྡི་ལི་འགྲོ་ཡ་བཱས་དེ་རེད། ཝོལ་ཝོ་བཱས་གཅིག་མ་ཞིག་མེད་རེད། དགོང་དག་7་དང་སྐར་མ་10་འགྲོ་གི་རེད་བཱས། ད་སྐར་མ་6་དེ་འགྲོ་བར་ད་དེ་བཱས་ད་འགྲོ་ཡ་རེད་ཤག་ཨོ་ཁེ། འགྲོ་སོང་ཁོ་ར། དེ་ལམ་ཁ་འདི་ནི་ཡ་ད་དཔེ་ཡག་པོ་རེད་ད། ལམ་ཁ་འདི་རེད། སྒང་སྒང་ལ་ལམ་ཁ་ཏིས་ཏིས་འདམ་པ་འདྲ་བོ་འདུག་ར་བ། ཞོགས་པ་ད་ལམ་ཁ་དཔེ་ཡག་པོ་འདུག་ཡང་ལེན་ངེས་ཨེ་འདྲ་ཡོད་ཡིན་ན་ཡང་ལམ་ཁ་འདི་ནི་ལེན་ཡིན་ན་ཡག་པོ་ཡོད་རེད་ཟེར་ཞུ་ཡས་ཡིན་པ། ད་ད་ལྟ་ཀུ་ལུ་མ་ན་ལི་ལམ་ཁ་དེ་ད་དེ་ནི་ཡ་མན་ཌི་ནི་ཡ་ནི་མ་ན་ལི་མ་ན་ལི་ཡ་བདེ་སྐྱིད་གླིང་ག་ཅིག་སྒང་ལ་ཡོད་ར་ལམ་ཁ་བང་། ནི་ཚོ་ས་ཚང་ཅིག་ལམ་ཁ་ཕལ་ཆེར་ཕལ་ཆེར་ཞེ་པོ་ཅིག་ལུག་བསྡད་ཤག་བ། ད་རྣམ་པ་ཚོ་འདི་ཚོ་ག་ཅིག་ཡ་ཨབ་ཌེ་ཊི་དགོས་ཡིན་ན་ནི་ཨ་ནི་ཀུ་ལུ་ག་ཅིག་ཡུ་ཊུབ་པར་ཡོད་བ་ང་ཚོ་རིན་ཆེན་བའི་ཀར། རྣམ་པ་ཚོ་ཁ་ཤས་ཧ་གོ་གི་ཡོད་ཀྱི་རེད། ཧ་མ་གོ་མཁན་ལ་གོ་བར་ད། ཁོ་གི་ཅེ་ནལ་ཨ་ནི་རོ་མིང་ཇེམ་སི་ཁོ་རང་གི་ཀུ་ལུ་མ་ན་ལི་གི་ཨབ་ཌེ་ཊི་དཔེ་ཡག་པོ་སྤྲད་ཀྱི་རེད། མ་རེད་ཨ་མེ། ང་ཚོའི་ཨ་ནི་འབྲོག་པའི་གི་བློ་བཟང་ལྷུན་གྲུབ། ཨོ། འབྲོག་པའི་གི་བློ་བཟང་ལྷུན་གྲུབ་ལ། ད་ལྟ་ད་བློ་བཟང་ལྷུན་གྲུབ་ད་ལྟ་བི་ཇི་འདྲ་བོ་ཡོད་ས་རེད་ཡང་མི་ཆེ། ཁོ་རང་ཚོ་གཞིས་ཆགས་ལ་མདང་དགོང་ཚ་བ་ཞེ་པོ་རྒྱག་བསྡད་འདུག་ཡ་ཆུ་ཞེ་པོ་སླེབས་བསྡད་ཤག་འབྲོག་པའི་གཞིས་ཆགས་ལ་ཡིན་ཆེ་འདི་གི་ད་ཁོ་རང་གི་བརྙན་ཐུང་བླུག་ཡ་རག་མི་འདུག་ཨ། ད་ཁོང་ཚོ་གསུམ་རེད་ད་ཕ་གི་ལ། དེ་ད་ལམ་ཁ་དེ་འདྲ་རེད་ཅེས་ཟེར་གཞན་དག་གས་མི་འདུག་ལམ་ཁ་དེ་ཡག་པོ་རེད། ཡ་ང་ཚོ་དེ་ལ་ཆུ་དེ་འདྲས་སླེབས་ཡ་རེད་ཁ་ཤས་ལ་ང་ལ་མི་འདུག་དེ། ཆུ་དེ་འདྲས་རེད། དེ་འདྲས་སླེབས་ཡ་རེད། ད་ལྟ་ཞེ་པོ་དེ་གས་མི་འདུག་དེ་ནས་ད་ལྟ་ཡང་མན་ཌི་ལམ་ཁ་དེ་ཏིང་ཟེར་ན་དེ་ཡོད་ར་ཞེ་ན་ཡོད་རེད་དེ། དེ་ང་ལ་དགོང་དག་སླེབས་དེ་དཔེ་ཡག་པོ་གཅིག་ག་ཡོད་མ་རེད། སྒང་ནས་རྡོ་རིལ་ཡའི་ཉེན་ཁ་འདུག་ཨ། དེ་ལ་ཏིས་ལམ་ཁ་ཆེན་པོ་ཡོད་རེད། ཨ་ནི་ཁབ་སུ་རིང་པ་ལ་ཨ་ནི་མ་ན་ལི་འདུག་བ་ལ་འདི་ནི་ཡ་ཕེབས་མཁན་འདི་ཡོད་ན་མ་ཕེབས་རེད་ཅེས་ཞེས་ནས་ཞུ་ཡ་ཡིན་པ། ད་ལྟ་མར་ད་ཡང་ཟླ་བ་འདི་ཆ་ཚང་། ད་ལྟ་ཨ་ག་སི་རེད་བ། སེབ་ཊེམ་བར་ཏ་རིག་15་16་བར་དུ་ལ་བེད་ཁོ་རང་ལམ་ཁ་ད་ལྟ་ད་དུང་ཚ་བ་རྒྱག་ཡ་རེད་ཤག་ད་དུང་འདི་འདྲ་རེད་ཤག་ཝར་ནིང་འདྲ་བོ་སྤྲད་བསྡད་འདུག་ར། འདི་གི་ད་ད་ལྟ་ལུག་རྒྱུ་འདི་ལམ་ཁ་བཟོ་ཡ་ལ་ཞེ་པོ་འགོར་གྱི་རེད། ད་ལྟ་ཚ་བ་ཡང་རྒྱག་ཡ་རེད་འདུག་འདི་གི་རྣམ་པ་ཚོ་ཡང་འགྲོ་ག་ལ་སླེབས་ན་ཡང་མ་ན་ལི་འགྲོ་ག་ལ་འགྲོ་ག་ཕྱིན་ན་ལམ་ཁ་ལ་ཁར་གྱི་འདུག་ཁ་ཤས་ཉི་མ་གཉིས་གསུམ་བཞི་ལྔ་ཁར་གྱི་འདུག་ད་ཆོ་པེ་མ་ལ་ད་གནད་འགག་གང་ཡང་མི་འདུག་ཡ། ཆོ་པེ་མ་ལམ་ཁ་ད་འགྲིག་འདུག་དེ་ལ་ག་ལ་ན་ད་ལྟ་ཕི་ལ་ལ་གཙང་པོ་ཡོད་མ་རེད་འགྲམ་དུ་བ་ལ་འདི་གི་རེད་མ་རེད། གཙང་པོ་ཡོད་ས་ཐ་ཐ་དུ་བ་ལ་ནི་ལམ་ཁ་པུ་ར་ས་ས་དུ་བ། དེ་དེ་ལམ་ཁ་ཏིག་འདི་འོ་འདི་དེ་རེད་དེ་ལ་ད་ལྟ་གས་ཡོད་མ་རེད། ཏིག་ཏིག་པོ་རེད་ས་འདི་ཡོད་མ་རེད། ये खावा की पार्टी है। मनोरंजन हो गया। ད་སྲིད་ད་དུ་ཡང་མི་འདེ། ད་ལམ་ཁ་ཡང་ཡག་པོ་ཡོད་ད། ཡག་པོ་ཆེ། དེའི་ལམ་ཁ་དེའི་ཞེ་ན་རེད། རེད་རེད། རྡོ་འདི་ཆེན་པོ་ཆེན་པོ་རེད་དེ་རེད། རྡོ་འདི་ཆེན་པོ་རེད་དེ་རེད། སླེབས་སོང་ར། ག་ལ་ན་ད་ལྟ་ལམ་ཁ་ནག་ཁུང་ཚར་སོང་། ཨ་ནི་ལམ་ཁ་དེ་ཞེ་པོ་སྟོན་རག་མ་སོང་། གལ་སྲིད་རྣམ་པ་ཚོ་ངའི་བརྙན་ཐུང་གཟིགས་མཁན་གསར་པ་ཡིན་ན། སབ་སི་ཀ་རའིབ་བྱས་ཏེ་མ་བརྗེད་རོགས་གནང་བྱས་ནས་ཞུ་ཡས་ཡིན། ཨ་ནི་ཤེར་ལའིཀ་གང་མང་མང་གནང་རོགས་གྱིས། སཔ་པོར་ཊི་བྱེད་གནང་རོགས་གྱིས། རྒྱབ་སྐྱོར་བྱེད་གནང་རོགས་གྱིས་ཞེས་ནས་འབོད་སྐུལ་ཞུ་གི་ཡོད་རྣམ་པ་ཚོ་ལ། क्या है भाई जी? हाँ। हाउसफुल। हाउसफुल। ཡ་ཨ་ནི་རྣམ་པ་ཚོ་ལ་འདི་མན་ཌི་ནས། མན་ཌི་ནས་ད་ལྟ་མཚོ་པདྨ་ལམ་ཁ་འདི་ད་ཡག་པོ་ཡོད་ཡོད་པ་བྱས་རེད་བ། ཡིན་ནའི་ད་ལྟ་ཏིས་ཡོད་ར། ལམ་ཁ་ལུག་བསྡད་ཀྱི་འདི་ཁ་སང་ནས་ཡོད་རེད། ཡིན་ནའི་ད་ལྟ་ཀལ་ཀར་ནས་ཡོད་བ། འོ་འདི་ལམ་ཁ་འདི་སྟོན་ཡིན་པ། ཨ་ནི་མཚོ་པདྨ་ཕེབས་མཁན་ཡོད་ན་འགྲིག་འདུག་ཞེས་ཞུ་ཡ་ཡིན་པ། དེ་རིང་གི་བརྙན་ཐུང་འདི་ད་ག་རང་བར་དུ་ཡིན། རྣམ་པ་ཚོ་ནེག་སི་ཊི་ཝི་ལོག་ལ་མཇལ་ཡོང་། གཟིམ་འཇག་གནང་གོ།